ཀེ་རེ་ཤི་ཡང་ན་བརྡབ་ལྷུང་བྱས་པ་ལ་བརྟེན་ནས་ཟླ་བའི་སྐོར་གནས་ཚུལ་མང་དག་ཞིག་སྦྱང་ཐུབ་ཀྱི་ཡོད་པར་བརྟེན། ཁོ་ཚོས་བསམ་བློ་དེ་འདྲ་ཞིག་གཏོང་གི་ཡོད་ཡིན་པ་རེད། གང་ལ་ཟེར་ན། ད་ལྟའི་བརྡབ་ལྷུང་མ་བྱུང་མཁན་གྱི་མེ་ཤུགས་འཕུར་མདའ་དེ་གང་འདྲ་ཡིན་མེད། དངོས་ཟོག་ག་ནས་བཟོས་ཡིན་མེད་ཆ་ཚང་ཁོ་ཚོས་ཤེས་ཀྱི་ཡོད་པ་དང་། བྱེད་དུས། དངོས་ཟོག་དེ་བརྡབ་ལྷུང་ཡང་ན་ཀེ་རེ་ཤི་བྱུང་སྟེ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights་ལ་སབ་སི་ཀ་རེབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་བར་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་BBC་གསར་ཁང་ནས། ཉེ་ཆར་ཨེ་ལོན་མཱ་སི་ཀི་བར་སྣང་འཕུར་སྐྱོད་ཚོང་ལས་SpaceX་ཁོང་ཚོས་2025ཟླ་བ་དང་པོའི་ནང་འཛམ་གླིང་ནས་ཟླ་བའི་བར་མེ་ཤུགས་འཕུར་མདའ་བཏང་བའི་མེ་ཤུགས་འཕུར་མདའ་དེ་ཡི་ཟོག་རོ་བར་ནམ་མཁའི་དབྱིངས་སུ་ལྷག་པ་དེ་ཟླ་བའི་སའི་སྟེང་དུ་ཀེ་རེ་ཤི་ཡང་ན་བརྡབ་ལྷུང་བྱུང་ཡོད་པའི་སྐོར་གསར་འགོད་སྙན་ཐོ་ཞིག་འདུག་པས། གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་དེ་རིང་གི་ལས་རིམ་ནང་ཞུ་རྒྱུ་ཡིན་པས། ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་ནི་མེ་ཤུགས་འཕུར་མདའ་དེ་ཡི་ཟོག་རོ་ལྷག་འཕྲོས་ཅ་ལག་དེ་ནི། འདས་པའི་ཟླ་བ་18་ཙམ་ནམ་མཁའི་དབྱིངས་སུ་འཛམ་གླིང་དང་ཟླ་བ། ཉི་མ་བཅས་ཀྱི་འཐེན་ཤུགས་ཀྱིས། ཁོ་འཛམ་གླིང་གི་ཨོར་བིཊ་ཡང་ན་སའི་གོ་ལའི་འཁོར་ལོ་དེའི་ནང་དུ་བསྡད་ཡོད་པ་དང་། ད་རིང་2025གཟའ་ལྷག་པ་ཟླ་བ་8་པའི་ཚེས་5་ཉིན་མོ་དེར། SpaceX་གི་མེ་ཤུགས་འཕུར་མདའི་ཟོག་རོ་ལྷག་པ་དེ་ཟླ་བའི་ནང་དུ་ཀེ་རེ་ཤི་ཡང་ན་བརྡབ་ལྷུང་བྱས་ཡོད་པ། བརྡབ་ལྷུང་བྱས་པའི་ཟོག་རོ་དེ་ནི། SpaceX་གི་Falcon9་ཡང་ན་Falcon་9་པ་ཡི་མེ་ཤུགས་འཕུར་མདའི་བརྟན་ཁང་གི་ཆ་ཤས་དེ་ཡིན་པ་དང་། དེ་ནི་ཁང་པ་ཐོག་བརྩེགས་ལྔ་ཡི་རིང་ཐུང་ཡོད་ཡིན་པ་དང་། ད་དུང་ཁོའི་ལྗིད་ཁོག་དེ་ནི་ཀི་ལོ་4000་ཙམ་ཡིན་པ། དངོས་པོ་དེ་འདྲ་ཆེན་པོ་ཞིག་ཟླ་བའི་སྟེང་དུ་ཀེ་རེ་ཤི་ཡང་ན་བརྡབ་ལྷུང་བྱུང་བ་དེ་ནས་སུ་འཛམ་གླིང་ནང་བསྡད་མཁན་ཚོའི་བར་ས་ཐག་རིང་ཐུང་ཀི་ལོ་མི་ཊར་3,085་ལ་ཙམ་ཡོད་པར་བརྟེན། ང་ཚོས་འཛམ་གླིང་ནང་བསྡད་མཁན་ཚོས་བརྡབ་ལྷུང་བྱུང་བའི་ཤུགས་རྐྱེན་དེ་ང་ཚོར་ཚོར་བ་ཡང་ན་མཐོང་ཐུབ་པ་དེ་འདྲ་ཡོང་གི་མེད་ཡིན་པ་དང་། ད་དུང་དེ་མ་ཟད་དམིགས་བསལ་གྱིས་ཟླ་བའི་ནང་དུ་ལྟ་རྒྱུའི་ཆེད་ཆེ་ཤེལ་དེ་དག་ནས་ཡང་མཐོང་ཐུབ་ཀྱི་མེད་ཡིན་པ་དང་། ཡིན་ན་ཡང་ཡོང་རྒྱུ་བསྡད་པའི་དུས་ཚོད་ནང་ཨ་རིའི་བར་སྣང་འཕུར་སྐྱོད་ཀྱི་ལས་ཁུངས་ནཱ་སའི་ཁོ་ཚོས་དམིགས་བསལ་གྱི་བར་སྣང་གྲུ་ཞིག་ས་གནས་དེ་ལ་བཏང་སྟེ། སྔར་བརྡབ་ལྷུང་མ་བྱུང་དང་གོང་དང་ད་ལྟའི་བརྡབ་ལྷུང་བྱུང་ཚར་བའི་རྗེས་ཀྱི་པར་བརྒྱབ་སྟེ་ག་འདྲ་ཡོད་མེད་མཐོང་ཐུབ་པར་ཉིན་ཞག་ཁ་ཤས་ཤིག་ཤེས་ཐུབ་པ་ཡོང་གི་ཡོད་ཅེས་བཤད་ཀྱི་ཡོད་པ། གནད་དོན་དེའི་ཐོག་ཚན་རིག་པ་ཁག་གིས་དོན་རྐྱེན་དེ་བྱུང་བར་བརྟེན་ཁོ་ཚོས་མ་འདོད་པའི་སྣང་བ་མེད་པ་དང་། ཁོ་ཚོས་ཀེ་རེ་ཤི་ཡང་ན་བརྡབ་ལྷུང་བྱས་པ་ལ་བརྟེན་ནས་ཟླ་བའི་སྐོར་གནས་ཚུལ་མང་དག་ཞིག་སྦྱང་ཐུབ་ཀྱི་ཡོད་པར་བརྟེན། ཁོ་ཚོས་བསམ་བློ་དེ་འདྲ་ཞིག་གཏོང་གི་ཡོད་ཡིན་པ་རེད། གང་ལ་ཟེར་ན། ད་ལྟའི་བརྡབ་ལྷུང་མ་བྱུང་མཁན་གྱི་མེ་ཤུགས་འཕུར་མདའ་དེ་གང་འདྲ་ཡིན་མེད། དངོས་ཟོག་ག་ནས་བཟོས་ཡིན་མེད་ཆ་ཚང་ཁོ་ཚོས་ཤེས་ཀྱི་ཡོད་པ་དང་། བྱེད་དུས། དངོས་ཟོག་དེ་བརྡབ་ལྷུང་ཡང་ན་ཀེ་རེ་ཤི་བྱུང་སྟེ། ཟླ་བའི་ནང་དུ་ས་ཆ་དེ་ལ་ཤུགས་རྐྱེན་གང་འདྲ་ཞིག་ཐེབས་ཡོད་མེད་བལྟས་ནས། ད་ལྟའི་ཟླ་བའི་ས་གནས་དེ་ག་འདྲ་ཞིག་ཡིན་མེད་ཤེས་ཐུབ་པར་ཡོང་གི་ཡོད་ཡིན་པ་རེད། ལོ་རྒྱུས་ནང་དུ་ཁ་ཤས་ཀྱིས་དངོས་ཟོག་ཁ་ཤས་ཀེ་རེ་ཤི་ཡང་ན་ལྷུང་རྐང་བཙུགས་ནས་བྱས་ཏེ། ཁོ་ཚོས་ཟླ་བའི་ས་ཆ་དེ་གང་འདྲ་ཡིན་མེད་ཤེས་ཐུབ་པའི་ཐབས་ཤེས་བྱས་ཡོད་ཡིན་པ། ངས་དེ་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། ངའི་མིང་ཡོན་ཏན་ཟེར་གྱི་ཡོད། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན་དགའ་རྟགས་ནོན་པ། བརྒྱུད་སྐུར་བྱེད་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།